དེ་ཉིད་ངེས་ག་ལ་ཡོད་ཀྱང་། ཆོས་ཅན་སྒྲ་ཚད་མས་གཏན་ལ་མ་ཕབ་པར། གཉིས་ཀ་དེ་ལ་ཡང་འགོད་ཚུལ་ལྟར་གྲུབ་པའི་ཕྱོགས་ཆོས་གྲུབ་པ་མི་སྲིད་པས། ཇི་ལྟར་ང་ཚོ་མར་སྡོམ་བརྒྱབ་ནས་དེ་གའི་གཉིས་ཀ་དེ་ཀྱི་སྒྲ་མི་རྟག་པར་སྒྲུབ་པའི་ཆོས་ཅན་དུ་བཟོས་གང་ཟག་ལབ་དགོས་ཡ་ག་རེ་རེད་ཟེར་དུས། ཇི་ལྟར། ཆོས་ཅན་སྒྲ་ཚད་མས་གཏན་ལ་མ་ཕབ་པ་ལ། གཉིས་ཆ་དེ་སྒྲ་ཡི་སྟེང་ན་དངོས་སུ་ཐོབ་པ་ཡོད་པ་ཉིད་དུ་གྲུབ་ཡ་ཡོད་མ་རེད་བ། གྲུབ་མ་རེད་བ། བྱས་ན་དེ་མི་སྲིད་པ་ཡིན་སོང་ཙང་ཕྱོགས་ཆོས་མ་སོང་ན་རྟགས་ཡང་དག་མི་སྲིད་ལ། དེ་ན་ང་ཚོ་ཚུལ་གསུམ་གྱི་ཐལ་བ་རྟགས་གསལ་བཏང་གི་ཡོད་རེད། དེ་ཡིན་ན་ཕྱོགས་ཆོས་གྲུབ་དགོས་རེད། ཕྱོགས་ཆོས་གྲུབ་པ་ལ་ཆོས་ཅན་སྒྲ་རྟོགས་དགོས་རེད། བྱས་ན་དེའི་སྟེང་དུ་གཉིས་ཆ་ཡིན་དངོས་སུ་ཐོབ་པ་ཡོད་པ་ཉིད་དུ་གྲུབ་དགོས་རེད། བྱས་ན་དེ་གྲུབ་ཡོང་དུས། ཕྱོགས་ཆོས་སོང་བའི་ཚེ་ན་གཉིས་ཆ་ངེས་ནས་སྒྲ་མ་ངེས་པ་སྲིད་ཀྱི་མ་རེད་བ་ཟེར་ད། ཇི་ལྟར་ཡུལ་ཅན་གྱི་ལྡོག་མཚམས་ལ་ཁྱབ་པ་མེད། ཇི་ལྟར་དེ་འདྲ་ཡིན་སོང་ཙང་། གཉིས་ཀ་དང་སྒྲ་གཉིས་མེ་དུ་གི་འབྲེལ་བ་ཞིག་ཚར་བ་རེད། དེའི་སྔོན་ལ་ཡང་གཉིས་ཆ་ཡིན་ནས་མི་རྟག་པ་ཡོད་ཁྱབ་པ་ངེས་སོང་ན་སྒྲ་ཡིན་ནས་མི་རྟག་པའི་ཁྱབ་པ་མ་ངེས་པ་ཅིག་བཞག་ཡ་ཡོད་མ་རེད། འོ་དེ་ལབ་ཡོད་ད། བྱས་ན་ཕྱོགས་ཆོས་སུ་སོང་བའི་ཚེ་ན། གཉིས་ཆ་ངེས་ནས་སྒྲ་མ་ངེས་པ་མི་སྲིད་ལ། དེའི་རྗེས་སུ་བསྒྲུབ་བྱ་གོ་རེ་བྱས་ན་ཡང་། གཉིས་ཆ་ལ་མི་རྟག་པའི་ཁྱབ་པ་ངེས་ནས་ཞེས་ད། གཉིས་དང་གི་སྒྲ་མི་རྟག་པར་ཕྱོགས་ཆོས་ཅན་དུ་སོང་བའི་གང་ཟག་ལ་ད་འདོད་འདོད་ན་ད། ད་སྒྲ་མི་རྟག་པ་དེ་རྟགས་བཀོད་གཉིས་ཀྱི་སྒྲ་སྒྲ་ཆོས་ཅན་མི་རྟག་སྟེ་གཉིས་ཆ་ཡིན་པའི་རྟགས་བཀོད་པ་ཡིན་ན་ཟེར་ད། དེ་འདྲའི་ཕྱོགས་ཆོས་ཅན་དུ་སོང་གང་ཟག་དེ་ལ་ཡང་ད་བསྒྲུབ་བྱ་དེའི་རྗེས་སུ་བསྒྲུབ་བྱ་གོ་རེ་བྱས་པ་ལ་རྗེས་ཁྱབ་རྟོགས་དགོས་རེད། རྟགས་ཅན་བྱས་པ་རྒྱུ་ལས་སྐྱེ་བ། རྗེས་ཁྱབ་རྗེས་སུ་ཁྱབ་པ་ངེས་པར་སྟོན་དགོས་རེད་བ། རྗེས་སུ་ནི་ཁྱབ་པ་ངེས་འདྲ་དུས་ག་རེ་ངེས་དགོས་རེད། གཉིས་ཆ་ཡིན་ནི་མི་རྟག་པ་བའི་ཁྱབ་པ་ངེས་དགོས་རེད། དེ་འདྲའི་གི་ཕྱོགས་ཆོས་ཅན་གང་ཟག་དེ་ལ་ཡང་གཉིས་ཆ་ཡིན་ནི་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་ད་ག་རང་གིས་སྒྲ་ལ་མི་རྟག་པའི་ཁྱབ་པ་ངེས་ཚར་རེད། བྱས་ན་བསྒྲུབ་བྱ་གོ་ཚར་འགྲོ་གི་འདུག་རྟགས་ཡང་དག་ཆགས་ཀྱི་མི་འདུག་ཟེར་ལབ་དགོས་ཤིང་། རྗེས་སུ་བསྒྲུབ་བྱ་གོ་རེ་བྱས་པ་ན་ཡང་གཉིས་ཆ་ལ་མི་རྟག་པའི་ཁྱབ་པ་ངེས་ནས། སྒྲ་ལ་མི་རྟག་པའི་ཁྱབ་པ་མ་ངེས་པ་མི་སྲིད་པའི་ཕྱིར་རོ། ད་རང་ལུགས་ལན་ད་དུང་དེར་དེ། དེ་གཅིག་གཅིག་ད་འདི་ཡང་རྩོད་པ་གཅིག་སླེབས་པར་ཁ་ཅིག་གཅིག་སླེབས་པར། གང་དག་མཚོན་བྱ་ལ་ཐ་སྙད་བྱ་རུང་ངེས་པར་གཞལ་དགོས་པར་སྨྲ་བ་དེ་དག་གིས། ད་གཉིས་ཆ་སྒྲ་ཡི་ཐ་སྙད་བྱ་རུང་། གཉིས་ཆ་རྟགས་ཀྱིས་སྒྲ་ཡི་ཐ་སྙད་བྱ་རུང་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་ཁས་ལེན་དགོས་ཏེ། གཉིས་ཆ་སྒྲ་ཡི་ཐ་སྙད་བྱ་རུང་ཆོས་ཅན་མི་རྟག་སྟེ་གཉིས་ཆ་ཡིན་པའི་ཕྱིར། འོ་དེ་འདྲའི་གི་རྟགས་བཀོད་པ་ཡིན་ན་རྟགས་ཡང་དག་ཏུ་ཁས་བླང་དགོས་ཀྱི་རེད། དེ་ཡི་ཕྱོགས་ཆོས་དང་རྗེས་ཁྱབ་སྔར་བཞིན་ངེས། དེ་ཡང་རྗེས་ཁྱབ་སྔར་ངེས་ཟིན་མ་བརྗེད་པའི་ངང་ནས་བསྒྲུབ་བྱ་ལ་དམིགས་པའི་ཐེ་ཚོམ་ཅན་གྱི་ཕྱོགས་ཆོས་བརྗེད་ནས་ག་རེ་ཟེར་སོང་། ངེས་པར་བྱ་རུང་བའི་ཕྱིར་ཞེས་ཟེར་ནའང་། ད་ལྟ་རྩོད་པ་ཅིག་རྩོད་ཡོང་དུས་གཞན་དག་གི་ལན་ཤིན་ཏུ་འདེབས་པར་དཀའོ། ཡང་འདི་ལ་ཡང་དྲི་བ་དེ་འདྲ་ཡོད་རེད། གཞན་དག་ཟེར་ཡ་གི་གཞན་སུ་ཡིན་ངོས་འཛིན་བྱས་ནས་ལན་འདེབས་པ་དཀའ་ཚོད་ལ་རྩོད། མཁྱེན་སོང་། ད་འདི་ག་དུས་ད་ལྟ་གལ་ཆེ་བ་ཅིག་ག་རེ་ཡོང་གི་རེད་ཟེར་དུས། བྱས་ཙང་། གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་འདོད་མཁན་དང་མ་ཡིན་པར་འདོད་མཁན་གྱི་ད་རྒྱ་བོད་ཀྱི་མཁས་པ། ཨ་ནི་མཁས་པ་སུ་དང་སུ་གི་བཞེད་ཚུལ་ངོས་འཛིན་ནས་རྩོད་ཟེར་དེ་འདྲ་ཡོང་གི་རེད། བྱས་ན་རྒྱ་གར་གྱི་ད་རྒྱ་གར་མཁས་པའི་ནང་ལོགས་བྱས་པ་ཡིན་ན་ཡང་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་སློབ་དཔོན་ཤཱནྟི་པ་དང་། སློབ་དཔོན་རྒྱལ་དབང་བློ་ལ་སོགས་པ་དེ་ཚོས་གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཁས་བླང་གི་ཡོད་རེད། མཁྱེན་སོང་། ད་ད་ལྟ་སློབ་དཔོན་ཆོས་མཆོག་དང་བྲམ་ཟེ་ཆེན་པོ་ལ་སོགས་པ་ཁོང་ཚོ་གིས། མཁས་པ་རྒྱ་གར་མཁས་པ་ཁོང་ཚོ་གིས་གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཁས་ལེན་གྱི་ཡོད་མ་རེད། མཁྱེན་སོང་། བྱས་ན་རྩ་བའི་ང་ཚོ་ཐར་ལམ་གསལ་བྱེད་གཞིར་བཟུང་བྱས་པ་ཡིན་ན་སློབ་དཔོན་ཆོས་མཆོག་གི་རྗེས་སུ་འབྲངས་ནས་གསུང་གི་ཡོད་རེད་བ། སློབ་དཔོན་ཆོས་མཆོག་གི་རྗེས་སུ་འབྲངས་ནས་གསུང་ཡོང་གི་རེད། འོ་ན་འདུག་སེ། བྱས་ན་དེ་ཡིན་སོང་ཙང་སློབ་དཔོན་ཆོས་མཆོག་གི་ཐར་ལམ་གསལ་བྱེད་གཞིར་བཟུང་བྱས་པ་ནི་གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་མི་འཐད་པ་སུ་འགྲོ་བ་རེད། དེ་ནས་སྣང་ངེ་དག་འགྲེལ་ནང་ལ་བྱས་པ་ཡིན་ན་ཡང་ཡོད་པའི་བཟོ་འདྲ་ཅིག་གསུངས་པ་རེད། འོ་དེ་ནི་ཡང་ཏོག་ཙམ་བྱས་ན་ད་གིན་ཡང་ཁུངས་གཏུགས་ས་མི་འདྲ་བ་བྱས་ནས་མཁྱེན་སོང་། འོ་ན་འདུག་སེ། བྱས་ཙང་འདི་ཡིན་སོང་ཙང་སློབ་དཔོན་ཤཱནྟི་པ་དང་ག་ད་ནི་སློབ་དཔོན་ཤཱནྟི་པ་དང་སློབ་དཔོན་རྒྱལ་དབང་བློ་ལ་སོགས་པའི་མཁས་པ་རྣམས་ཀྱིས་གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ད་གིན་ང་ཚོ་གལ་ཏེ་རྨོངས་པ་ལ་རྩོད་པ་རྩོད་མཁན་གྱི་ཕྱོགས་སྔ་དེ་སློབ་དཔོན་ཤཱནྟི་པ་དེ་རེད། བྱས་ན་དེ་གིས་གཉིས་ཆ་རྟགས་ཤཱནྟི་པ་དང་རྒྱལ་དབང་བློ་ལ་སོགས་པས་གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཁས་བླངས་པ་ལེན་པ་བྱས། ད་སློབ་དཔོན་ཆོས་མཆོག་དང་བྲམ་ཟེ་ཆེན་པོ་ལ་སོགས་པ་ཁོང་ཚོ་གི་མཁས་པ་རྣམས་ཀྱིས་གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཁས་མི་ལེན་པར། དེ་ཡང་གསུང་ཚུལ་གཉིས་ཡིན་དགོས་འདུག་བ། བྱས་ཙང་གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ ཁས་ལེན་པ་དང་མ་ལེན་པའི་གི་འཇམ་དཔལ་གྱི་མཁས་པ་གི་བཞེད་ཚུལ་ངོས་འཛིན་ནས་ཨ་ནི་རྩོད་ཤོག་དེ་འདྲ་ཡོང་གི་རེད། དེ་སོང་། འོ་ད་འདུག་ཟེར་ནས་ད་ལྷག་པ་ད་ལྟ་འདི་ལ་གཞན་དག་གིས་ལན་གདབ་པ་དཀའོ་ཟེར་གི་གཞན་གར་བཞག་འོ་དེ་ལྟ་ལན་གདབ་པ་དཀའ་ཚུལ་ག་རེ་རེད། དེ་སོང་། འོ་ད་འདི་ད་ནི་མ་རང་ལུགས་ཀྱི་མ་ཡོང་གི་འདུག་དེས་ན་དོགས་པ་ནི་དེ་བསུས་ནས་ད་ཅི་དོགས་སློང་འདི་འདྲ་ཡང་བྱས་ནས་ཡང་དོགས་པ་ཁུངས་ལུང་བཀོད་ནས་བསུས་ནས། ལན་འདི་བཞིན་དུ་བྱས་ཏེ་མཉན་བྱ་དང་སྒྲ་ཡི་མིང་དོན་གྱི་འབྲེལ་བ་མ་ཤེས་པའི་སྔ་རོལ། ད་མཉན་བྱ་དང་སྒྲ་གཉིས་མིང་དོན་གྱི་འབྲེལ་བ་མ་ཤེས་པའི་སྔ་རོལ་དུ་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་ནུས་ཀྱི་རེད། ནུས་ཀྱི་མ་རེད། ད་ལྟ་སེ་དྲི་བ་གནད་འགག་ཆེ་ཤོས་གཅིག་འདི་རེད་དེ། མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་མ་གྲུབ་པ་བྱས་ནས་ད་རྗེས་ཁྱབ་གྲུབ་པ་ཡོད་རེད་ཡོད་མ་རེད། མཁྱེན་སོང་། འོ་འདུག་ད་དེ་ལ་བྱས་ཙང་ག་རེ་ཟེར་དགོས་རེད། རྣམ་ངེས་རྟགས་ཁྲིད་ནང་ལ་བྱས་པ་ཡིན་ན་བྱས་ཙང་འབྲེལ་བ་རྗེས་ཁྱབ་སྔོན་ལ་གྲུབ་ནས་ཕྱོགས་ཆོས་རྗེས་སུ་གྲུབ་མཁན་དེ་ལ་མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་སྲིད་ཀྱི་རེད། ཕྱོགས་ཆོས་སྔོན་ལ་གྲུབ་སོང་ན་ཨ་ནི་རྗེས་ཁྱབ་རྗེས་སུ་གྲུབ་མཁན་དེ་ལ་མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡོད་མ་རེད་ཟེར་ཏེ། འོ་རྣམ་ངེས་རྟགས་ཁྲིད་ནང་ལ་དེ་འདྲ་ཅིག་གསུང་གི་ཡོད་གསུངས་སོང་། བྱས་ཙང་དེ་ཡིས་གསུངས་ཡོང་དུས་མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡོད་པ། རྣམ་ངེས་རྟགས་ཁྲིད་ནང་ལ་ཡང་རྣམ་ངེས་ནང་དུ་གསུངས་པ་རེད་བ། དེ་དང་དེ་ཡིན་དུས་ད་ལྟ་རང་ལུགས་བྱས་པ་ཡིན་ན་ཐར་ལམ་གསལ་བྱེད་གཞིར་བཟུང་བྱས་ནས་སློབ་དཔོན་ཆོས་མཆོག་གི་རྗེས་སུ་འབྲངས་ནས་གསུངས་པ་ཡིན་སོང་ཙང་ནི་ག་རེ་ལབ་སོང་། མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡོད་མ་རེད། བྱས་ཙང་རྣམ་ངེས་རྟགས་ཁྲིད་ནང་ཀློག་པ་ཡིན་ཏེ། ཁྱབ་པ་སྔར་ཁྱབ་པ་གྲུབ་ཟིན་མ་བརྗེད་པ་དེ་ཡི་རྗེས་སུ་ནི། ཁྱབ་པ་གྲུབ་ཟིན་མ་བརྗེད་པ་བྱས་ནས་དེའི་རྗེས་སུ་སྒྲ་དང་མཉན་བྱ་གཉིས་ཀྱི་མིང་དོན་གྱི་འབྲེལ་བ་ངེས་པར་བྱས་པས། མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་གྲུབ། བྱས་པས་མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་གྲུབ་ལ། རྗེས་ཁྱབ་སྔོན་ལ་གྲུབ་ཚར་མཁན་དེ་ལ་ཕྱོགས་ཆོས་གྲུབ་ཐུབ་ཀྱི་རེད། དེའི་རྗེས་སུ་རྟགས་དེ་ལ་བརྟེན་ནས་སྒྲ་མི་རྟག་པ་རྩལ་དུ་ངེས་པར་བཤད་པ་ཡང་ཡོད་པ་ཡིན་ནོ། ཤེས་སོང་ང་། གཅིག་གཅིག་ད་ཡང་ཁྱབ་པ་ངེས་པའི་སྔ་རོལ་དུ་ཕྱོགས་ཆོས་ངེས་པ་ཡིན་ན་ནི་ཞེས་དང་ད་གིན། ཁྱབ་པ་ངེས་པའི་སྔ་རོལ་དང་པོ་ཕྱོགས་ཆོས་གྲུབ། མཉན་བྱ་དང་སྒྲ་ཕྱོགས་ཆོས་གྲུབ། དེ་འདྲའི་ཕྱོགས་ཆོས་ནི་གང་ཟག་དེ་ལ་ཡང་ཕྱིས་སུ་ཁྱབ་པ་ངེས་འགྲོ་དུས་ག་ལ་ཡང་མཉན་བྱ་ནི་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་དེ་ཉིད་ཀྱིས་སྒྲ་ལ་མི་རྟག་པའི་ཁྱབ་པ་ངེས་ནུས་པས། དེའི་ཚེ་རྟགས་ཡང་དག་ཏུ་འགྱུར་བ་མི་སྲིད་དོ། ཁྱེད་གཉིས་ཡོང་གི་འདུག་ཨ། འོ་འདུག་སེ། མདོར་བསྡུ་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྔོན་ལ་འདུག་སེ་ད་འགྲིག་གི་འདུག་བྱས་ཙང་འབྲེལ་བ་གྲུབ་ཟིན་མ་བརྗེད་པའི་དང་པོ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས། ཨ་ནི་དེའི་རྗེས་སུ་ཕྱོགས་ཆོས་ངེས་ངེས་དེ་ལ་སྒྲ་མི་རྟག་པར་སྒྲུབ་རྟགས་ཡང་དག་མཉན་བྱ་དང་སྒྲ་མི་རྟག་ཡང་དག་ཡོད་རེད། ཅེས་སོ། འོ་ད་དེར་ད་རྣམ་ངེས་རྟགས་ཁྲིད་གསུམ་དང་དེ་རེད། བྱས་ཙང་དེ་ཡིན་དུས། འདི་གཞི་བཟུང་བྱས་ནས་རྒན་གྱིས་ད་ནི་རྒན་པད་མ་རྒྱལ་མཚན་གྱིས་དཔྱོད་ལྡན་ཉི་མའི་གསལ་བྱེད་ནང་ལོགས་ལ་ཡ། ཨ་ནི་རྒན་གྱིས་ད་གསུང་སྟངས་འདི་ཏོག་ཙམ་མི་འདྲ་བ་བྱས་ནས་མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་གྲུབ། རྗེས་ཁྱབ་གྲུབ་མཁན་དེ་ལ་ཕྱོགས་ཆོས་མ་གྲུབ། དེ་རེད་བ། མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་གྲུབ་མཁན་དེ་ལ་རྗེས་ཁྱབ་མ་གྲུབ། ཚུལ་གསུམ་ཀ་ཡོད། ཡིན་ནའི་ཚུལ་གསུམ་མ་ཡིན། ཚུལ་གསུམ་ཡིན་ཟེར་ཏེ། གང་ཟག་གཅིག་གི་ཤེས་སྒོ་གཅིག་ངོ་ལ་ཚུལ་གསུམ་གྲུབ་དགོས་རེད་བ། ཅེས་དེ་ཡོད་མ་རེད། མཉན་བྱ་དང་སྒྲ་མི་རྟག་པ་ཕྱོགས་ཆོས་ཡོད། མཉན་བྱ་དང་སྒྲ་མི་རྗེས་ཁྱབ་ཡོད། དེ་གསུངས་ཡོད་རེད་ད། ད་རྣམ་ངེས་རྟགས་ཁྲིད་ནང་ལ་བྱས་པ་ཡིན་ན་གང་ཟག་གཅིག་གི་ངོ་ལ་ཚུལ་གསུམ་ཀ་བཞག་ཡོང་གི་འདུག་བ། འབྲེལ་བ་རྗེས་སུ་ཁྱབ་པ་སྔོན་ངེས་ནས་རྗེས་སུ་ཕྱོགས་ཆོས་གྲུབ་མཁན་དེ་ལ་མིང་དོན་གྱི་འབྲེལ་བ་ཤེས་མཁན་དེ་ལ་རྟགས་ཡང་དག་ཡིན། ཕྱོགས་ཆོས་སྔོན་ལ་ངེས་ནས་རྗེས་སུ་ཁྱབ་པ་རྗེས་སུ་ངེས་མཁན་དེ་ལ་ཨ་ནི་རྗེས་ཁྱབ་གྲུབ་ནས་བསྒྲུབ་བྱ་རྟོགས་འགྲོ་གི་རེད། རྟགས་ཡང་དག་ཡོད་མ་རེད། གསུང་སྟངས་གཉིས་ཡོང་གི་འདུག་ཨ། ད་དཔེ་ཆ་སྣ་འདྲ་བའི་ད་ལྟ་དགོངས་པ་རབ་གསལ་ལེའུ་བཞི་པ་འགལ་རྟགས་ཁ་ཐོག་ལ་བྱས་ན་མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་ཁྱབ་པ་རྣལ་མ་ཡོད་རེད་པས་ཟེར་ན་ཡོད་མ་རེད། ཡོད་ན་རྗེས་ཁྱབ་ཡོད་དགོས་རེད། ཡོད་ན་རྟགས་ཡང་དག་ཡིན་དགོས་རེད་གསུངས་ཡོང་དུས། ད་དེ་ལ་བལྟས་པ་ཡིན་ན་ཡང་མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་མེད་པའི་བཟོ་འདྲ་ཅིག་དྲན་སོང་། འོ་ད་དེ་ཕྱིར། བྱས་ཙང་དེ་གསུང་སྟངས་དེ་ཚོ་མི་འདྲ་ཡིན་དགོས་འདུག་བ། ཡང་མཁས་པ་ཁ་ཤས་དགོངས་པ་འགྲེལ་སྟངས་དེ་ལ། བྱས་ཙང་ད་ནི་རྗེས་ཁྱབ་མེད་ཟེར་ཡ་དེ་ཆོས་ཅན་རེད་ཟེར་བའི་གང་ཟག་དེ་ལ་རྗེས་ཁྱབ་མེད་གསུང་གི་ཡོད་རེད། སྤྱིར་བཏང་རྗེས་ཁྱབ་ཡོད་ཟེར་ན་གསུང་སྟངས་ནང་བཞིན་བྱས་པ་ཡིན་ན་སྤྱིར་བཏང་ཡོད་རེད། དེ་འདྲའི་གཟིགས་སྟངས་ཟིན་གི་རེད། ད་ཡིན་ནའི་གང་ལྟར་ཀྱང་དཔལ་གྱི་སྣང་འདྲ་བའི་དགོངས་པ་རབ་གསལ་ལེའུ་བཞི་པ་ནང་ལོགས་ལ་ཡང་ཚིག་ཟིན་བྱས་པ་ཡིན་ན་མཉན་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་ཁྱབ་པ་རྣལ་མ་མེད་གསུངས་པ་རེད་བ། ཡོད་ན་རྗེས་ཁྱབ་ཡོད་དགོས་རེད། ཡོད་ན་རྟགས་ཡང་དག་ཡིན་དགོས་རེད། འོ་དེ་གསུང་སྟངས་ལྟ་ཡོང་དུས་ཡང་ཚིག་ཟིན་གྱི་ཅིག་འགྲོ་སྟངས་བྱས་པ་ཡིན་ན་རྗེས་ཁྱབ་མེད་པ་སུ་འདྲ་བྱུང་གི་འདུག་བ། ད་འདིར་ད་གིན་དེ་ད་རྩོད་པ་འདི་གླེང་བ་བྱས་ན་འདི་དྲི་བ་འདིར་ད། དེ་ནས་དོགས་པ་ནི་འདིར་སོང་ནས་ལན་འདི་བཞིན་དུ་བཤད་དེ། མཉན་བྱ་དང་སྒྲ་ཡི་མི་མཐུན་གྱི་འབྲེལ་བ་མ་ཤེས་པའི་སྒང་ལ་ཡང་ད་ད་གིན་ཕྱོགས་ཆོས་མ་གྲུབ་པའི་སྒང་ལ་ད་གིན་ངེས་ལ་ཡིན་པ། ནང་གི་ད་རེས་སུ་ནང་ན་ཕྱོགས་ཆོས་མ་གྲུབ་པའི་སྒང་ལ་ཡང་མཉན་བྱ་ཡིན་ན་མི་རྟག་པའི་ཁྱབ་པ་ངེས་ཐུབ་ཀྱི་རེད་དང་ངེས་ཐུབ་ཀྱི་མ་རེད་དྲི་བ་གཉིས་བྱས། དེ་སོང་། མཉན་བྱ་དང་སྒྲ་གཉིས་མི་མཐུན་གྱི་འབྲེལ་བ་མ་ཤེས་པ་ཟེར་ནའི་འདྲ། མཉན་བྱ་སྒྲ་མི་རྟག་པ་སྒྲུབ་ཕྱོགས་ཆོས་མ་གྲུབ་པའི་གི་རྒོལ་ངོ་ལ། གང་ཟག་དེ་འདྲ་དེ་ལ་ཡང་དང་པོ་མཉན་བྱ་ཡིན་ན་མི་རྟག་པའི་ཁྱབ་པ་རྟོགས་ཐུབ་ཀྱི་རེད་རྟོགས་ཐུབ་ཀྱི་མ་རེད། ངེས་ནུས་སམ་མི་ནུས། མི་ནུས་ན། ད་མཉན་བྱ་ཡིན་ན་མི་རྟག་པའི་ཁྱབ་པ་ངེས་པ་ལ་ངེས་པར་དུ་མཉན་བྱ་དང་སྒྲ་གཉིས་མི་མཐུན་གྱི་འབྲེལ་བ་ཤེས་དགོས་ཐ་སྙད་ཤེས་དགོས་ལབ་དགོས་ཡོད་ན་དེ་འགྲིག་གི་མི་འདུག་ཟེར་འདི་ལབ་པ་ནི། མི་ནུས་ན། ཁང་པའི་གི་ཐུན་མོང་མ་ཡིན་པའི་མེ་མི་ཤེས་ཀྱང་ཁང་པ་འཇིག་པ་མངོན་སུམ་གྱིས་གྲུབ་པ་དང་འགལ་ལོ། དེ་ནི་ཡིན་གཅིག་མིན་ཐ་སྙད་ཤེས་དགོས་གལ་མི་འདུག་ཨ་ཟེར་བ་དང་། མཉན་བྱ་སྒྲ་གཉིས་མི་མཐུན་གྱི་འབྲེལ་བ་མ་ཤེས་ནས་མཉན་བྱ་ཡིན་ན་མི་རྟག་པའི་ཁྱབ་པ་ངེས་ཐུབ་ཀྱི་རེད། དཔེར་ན། ཁང་པའི་གི་ཐུན་མོང་མ་ཡིན་པའི་མེ་མ་ཤེས་ནས་ཁང་པ་འཇིག་པ་མངོན་སུམ་གྱིས་གྲུབ་ངེས་འདུག་ཨ། དེ་མངོན་སུམ་དུ་གྲུབ་ངེས་འདུག་འདི་དང་འགལ་འགྲོ་གི་འདུག་ད་འདི་ལ་ཡང་། ཡིག་ཆ་གི་དཔེ་ཅན་གྱི་གསུང་སྟངས་ལ་བྱས་པ་ཡིན་ན། ཁང་པ་འཇིག་པ་མངོན་སུམ་གྱིས་གྲུབ་པ་འགལ་ལོ་ཟེར། ཁང་པ་འཇིག་པ་ཟེར་ཏེ་ཁང་པ་འཇིག་པ་ཁོ་རང་ཁ་ཐུག་སིལ་སིལ་བྱས་པ་ཡིན་ན་ཁང་པ་མི་རྟག་པ་ཕྲ་མོ་དེ་ཆགས་འགྲོ་གི་རེད། དཔེ་ཅན་གྱི་ཁང་པ་སྐད་ཅིག་ཐ་མ་འཇིག་པ་མངོན་སུམ་དུ་གྲུབ་པ་འགལ་ལོ་ཟེར་དུས་ཇི་ལྟར་ཁང་པ་འཇིག་པ་མངོན་སུམ་གྱིས་གྲུབ་པ་ཡིན་ན་མི་རྟག་པ་ཕྲ་མོ་མངོན་སུམ་གྱིས་གྲུབ་ཡ་རེད། མི་རྟག་པ་ཕྲ་མོ་མངོན་སུམ་གྱིས་གྲུབ་པའི་རྒོལ་བ་དེ་ལ་ཨ་ནི་འཕགས་པའི་གང་ཟག་ཡིན་པས་ཁྱབ་རེད། ཚུར་མཐོང་སོ་སོ་སྐྱེ་བོ་ལ་མི་རྟག་ཕྲ་བའི་མི་རྟག་པ་མངོན་སུམ་གྱིས་རྟོགས་པ་ཡོད་མ་རེད། བྱས་ཙང་དཔེ་ཅན་གྱིས་འདི་ལ་ག་རེ་སྦྱར་བ་རེད་ཟེར་ན་ཁང་པ་འཇིག་པ་མངོན་སུམ་གྱིས་གྲུབ་པ་འགལ་ལོ་གསུང་ཡ་དེ། ཁང་པ་འཇིག་པ་ཨ་ནི་མངོན་སུམ་གྱིས་གྲུབ་པ། ཁང་པ་འཇིག་པ་ཟེར་དུས་མི་རྟག་པ་རགས་པ་དེ་རེད། ཁང་པ་འཇིག་པ་ཁང་པ་སྐད་ཅིག་ཐ་མ། ཁང་པ་སྐད་ཅིག་ཐ་མ་ཨ་ནི་འཇིག་པ་མངོན་སུམ་གྱིས་གྲུབ་པ་འགལ་ལོ་དེ་ལ་སྦྱར་ཡོད་རེད། འདུག་སེ། སྦྱར་དགོས་རྒྱུ་མཚན་ག་རེ་ཟེར་འོག་ལས་ཕྲ་བའི་མི་རྟག་རྟགས་ལ་བརྟེན་རགས་པའི་མི་རྟག་མངོན་སུམ་རྟོགས་པ་མི་འགལ་ལོ་གསུངས་རེད་བ། རྗེ་ས་གཅིག་གསུངས་པ་རེད། བྱས་ན་རགས་པའི་མི་རྟག་པ་སྦྱར་ཡོང་དུས་ད་ལྟ་མར་མེ་དང་ཁང་པ་ལ་སྦྱར་ཡོང་དུས་མར་མེ་སྐད་ཅིག་ཐ་མ། ཨ་ནི་ཁང་པ་སྐད་ཅིག་ཐ་མ་ལབ་དགོས་རེད་མ་གཏོགས་མར་མེ་མི་རྟག་པ་དང་ཁང་པ་མི་རྟག་པ་ལབ་སོང་ན་ཁང་པ་འཇིག་པ་དང་མར་མེ་འཇིག་པ་ལབ་ན་མི་རྟག་པ་ཕྲ་མོ་རེད། འོ་ད་དུས། དེ་ཡང་ཁྱབ་པ་ཤིན་ཏུ་ཡོང་གི་རེད། འོ་ད་གང་ལྟར་ཀྱང་མི་མཐུན་གྱི་འབྲེལ་བ་མ་ཤེས་ན་མཉན་བྱ་མི་རྟག་པའི་ཁྱབ་པ་ངེས་པ་ཡོད་དགོས་དགོས་ནི་མེད་ན་ཁང་པའི་ཐུན་མོང་མ་ཡིན་པ་མེ་མ་ཤེས་མཁན་ཨ་ནི་ཁང་པ་སྐད་ཅིག་ཐ་མ་འཇིག་པ་མངོན་སུམ་གྱིས་གྲུབ་པ་འདུག་ཨ། དེ་དང་འགལ་འགྲོ་གི་འདུག་ངེས་ནུས་ན་ད། མཉན་བྱ་དང་སྒྲ་གཉིས་མི་མཐུན་གྱི་འབྲེལ་བ་མ་ཤེས་པའི་སྔ་རོལ་དུ། ཨ་ནི་ག་རེ་ལབ་སོང་། མཉན་བྱ་ཡིན་ན་མི་རྟག་པའི་ཁྱབ་པ་ངེས་ནུས་ཀྱི་ཡོད་ན། སྔ་རོལ་ཁྱབ་པ་ངེས་ཟིན། མ་བརྗེད་པའི་ངང་ནས་ད་ད་གིན་སྣང་ངེས་གསུང་སྟངས་དེ་ནང་བཞིན་དེ་རེད། སྣང་ངེས་དག་དྲན་གསུང་སྟངས་དེ་རེད། ཁྱབ་པ་ངེས་ཟིན། མ་བརྗེད་པའི་ངང་ནས་མཉན་བྱ་དང་སྒྲ་གཉིས་མི་མཐུན་གྱི་འབྲེལ་བ་ལ་བརྟེན་པའི་ཕྱོགས་ཆོས་ཤིག་གོ་རེ་བྱས་པ་ཡོད་པས། མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཏུ་འགྱུར་རོ་ཞེ་ན། ད་དེ་གི་སྣང་ངེས་དག་དྲན་སོང་བ་སོང་། ཁྱབ་པ་ངེས་ཟིན་མ་བརྗེད་པའི་རྗེས་སུ་ཨ་ནི་ཕྱོགས་ཆོས་གྲུབ་ཀྱི་རེད། མི་མཐུན་འབྲེལ་བ་ཞིག་ཕྱོགས་ཆོས་གྲུབ་ཡོང་གི་དེ་སྔོན་ལ་རྟགས་ཡང་དག་རེད། ཕྱོགས་ཆོས་སྔར་ངེས་ནས་རྗེས་སུ་ཁྱབ་པ་ངེས་ངེས་དེ་ལ་ཨ་ནི་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་དེ་རྟགས་ཡང་དག་ཡོད་མ་རེད་ཟེར་གསུངས་སོང་བ། དེ་ཕྱོགས་སྔ་ད་ག་རང་འདི་རེད་འདུག་བ། བྱས་ན། སྔ་མ་བདེན་མེད་ཀྱི། སྔ་མ་བདེན་མེད་ཀྱི། འོ་དུ། བྱས་ན་མི་མཐུན་གྱི་འབྲེལ་བ་མ་ཤེས་པ་བྱས་ནས་ཨ་ནི་ག་རེ་ཟེར་སོང་། ད་གིན་ང་ཚོ་ག་རེ་ལབ་སོང་། ཁྱབ་པ་ངེས་མི་ནུས་ཟེར་གྱི་ཡོད་ན་ཁང་པའི་ཐུན་མོང་མ་ཡིན་མེ་མ་ཤེས་བྱས་ནས་ཁང་པ་ཐ་མ་སྐད་ཅིག་ཐ་མ་འཇིག་པ་མངོན་སུམ་གྱིས་གྲུབ་པ་འགལ་འགྲོ་ཟེར་དེ་ག་རང་རེད་ཟེར་ཏེ། ཁྱབ་པ་སྔར་ག་རེ་ཟེར་སོང་། སྔ་མ་བདེན་མེད་ཀྱི། ཕྱི་མི་མཐུན་གྱི་འབྲེལ་བ་ངེས་ན། རེད་བ། ཨ་ནི་དེའི་ཕྱིན་ཆད་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་དེ་ཉིད་ཀྱིས་ད་ང་ཚོ་དཔེ་ཅན་སོང་དེ་རེད་ད། ཨོ། སྔ་མ་ག་རེ་ལབ་སོང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་ཚར་རེད་བ། བྱས་ཙང་སྔ་མ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་ཚར་ནས། ཕྱིས་སུ་ནི་ཕྱོགས་ཆོས་གོ་བར་མི་མཐུན་གྱི་འབྲེལ་བ་ཞིག་ཕྱོགས་ཆོས་གོ་བར་དེ་ལ་དེ་སྒྲ་མི་རྟག་པ་གོ་གི་རེད། རྟགས་ཡང་དག་རེད་ཟེར་གི་རེད་བ། དེ་འཐད་གི་མ་རེད། མི་འཐད་པའི་རྒྱུ་མཚན་ག་རེ་ཟེར་དུས། ཁྱབ་པ་ངེས་ཚར་མཁན། ད་གཅིག་པ་ར་མཉན་བྱ་ཡིན་ན་མི་རྟག་པའི་ཁྱབ་པ་ངེས་ཚར་མཁན་གྱི་གང་ཟག་གི་རྒྱུད་ཀྱི། མཉན་བྱ་མི་རྟག་པ་མཉན་བྱ་དང་སྒྲ་གཉིས་འབྲེལ་བ་ཤོད་ཟེར་ན། ད་ག་རང་མཉན་བྱ་མི་རྟག་པ་རྟོགས་པའི་ཚད་མ་ད་ག་རང་གིས་སྒྲ་མི་རྟག་པ་རྟོགས་འགྲོ་གི་རེད། ཐེངས་སོ། མཉན་བྱ་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི། རྒྱུད་ལ་ཡ། གང་ཟག་དེ་ལ་ཡ་མཉན་བྱ་མི་རྟག་མཉན་བྱ་དང་སྒྲ་གཉིས་མི་མཐུན་གྱི་འབྲེལ་བ་ག་དུས་ཤེས་སོང་ན། མཉན་བྱ་ཡིན་ན་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་ད་ག་རང་གིས་ག་རེ་རྟོགས་འགྲོ་གི་རེད། ད་མི་རྟག་པ་རྟོགས་འགྲོ་གི་རེད། བྱས་ན་དེ་ཡིན་ཏེ། བསྒྲུབ་བྱ་ལ་ཤེས་འདོད་མེད་མཁན་ཆགས་འགྲོ་བ་འདུག་ཨོ་དེ་གོ་སྐབས་སྤ་རོ་དེ། བྱས་ན་ཁོས་ག་ལ་དང་པོ་མཉན་བྱ་ཡིན་ན་མི་རྟག་པའི་ཁྱབ་པ་ངེས། དེའི་རྗེས་སུ་མཉན་བྱ་དང་སྒྲ་གཉིས་མི་མཐུན་གྱི་འབྲེལ་བ་ཤེས། ཨ་ནི་དེ་ལ་བརྟེན་ནས་སྒྲ་མི་རྟག་པ་གོ་བར་བྱེད་ཀྱི་རེད་ཟེར་ན་རིམ་པ་བཞག་པ་རེད་བ། དེ་ཡོད་མ་རེད། རེད། མེད་དེ། ཕྱིར་མི་མཐུན་གྱི་འབྲེལ་བ་ངེས་པ་ན། དེ་ཕྱིན་ཆད། མཉན་བྱ་ཡིས་ནི་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་དེ་ཉིད་ཀྱིས་སྒྲ་ལ་མི་རྟག་པའི་ཁྱབ་པ་ངེས་པར་བྱེད་པ་ཡིན་པས། མཉན་བྱ་ལ་མི་རྟག་པའི་ཁྱབ་པ་སྔར་ངེས། དེའི་རྗེས་སུ་མཉན་བྱ་སྒྲ་ཡི་ཐུན་མོང་མ་ཡིན་པའི་ཆོས་སུ་ངེས། དེའི་རྗེས་སུ་སྒྲ་མི་རྟག་པ་ངེས་ཀྱང་ཚུལ་གསུམ་གྱི་བྱེད་པ་དེ་ནི་ངེས་པ་མ་ཡིན་ནོ། དེ་རེད་ད། ད་དེ་འདྲའི་གི་ད་ད་གིན་ལབ་པ་ནང་བཞིན་བྱས་ནས་ཁང་མིག་འཇིག་པ་མངོན་སུམ་གྱིས་གྲུབ་པ་འགལ་ལོ་ཟེར་དུས། དེ་ཁང་མིག་འཇིག་པ་དེ་ག་རེ་ལ་སྦྱར་སོང་། ཁང་པ་སྐད་ཅིག་ཐ་མ་འཇིག་པ་མངོན་སུམ་གྱིས་རྟོགས་པར་ས་རེད། འོ་ད་དེ་ལ་སྦྱར་ཡོང་དུས་དེ་འདྲའི་ཕྱི་རྒོལ་དེ་ཡི་རྒྱུད་ལ་ཡང་། མཉན་བྱ་ཡིས་ནི་མི་རྟག་པའི་ཁྱབ་པ་དེ་མཉན་བྱ་སྐད་ཅིག་ཐ་མ་ལ་སྦྱར་ཡོད་རེད། དཔེ་བཞིན་གྱི་ཕྱིར་མཉན་བྱ་སྐད་ཅིག་ཐ་མ་ལ་མི་རྟག་པའི་ཁྱབ་པ་ངེས་པའི་ཚད་མ་མངོན་སུམ་ཚད་མ་ད་ག་རང་གིས། ཨ་ནི་སྒྲ་ཡིས་ནི་མི་རྟག་པའི་ཁྱབ་པ་ངེས་ཚར་རེད། ཕྱིར་འདི་སྒྲ་ཡིས་ནི་མི་རྟག་པའི་ཁྱབ་པ་མངོན་སུམ་གྱིས་རྟོགས་ཟེར་ཏེ། སྒྲ་སྐད་ཅིག་ཐ་མ་ལ་མི་རྟག་པ་ཡི་ཁྱབ་པ་དེ་མངོན་སུམ་གྱིས་རྟོགས་ཚར་རེད། ཕྱིར་ན་དེ་ཡིན་སོང་ན་དེའི་རྟོགས་པའི་དེའི་རྒྱུད་ལ་རྟོགས་པའི་ཚད་མ་དེ་མངོན་སུམ་ཚད་མ་རེད་ཚར་རེད། དེ་ཡིན་སོང་ཙང་ག་རེ་ཆགས་སོང་། མངོན་སུམ་ཚད་མ་དེ་ག་རེ་རེད་ཟེར་དུས། མཉན་བྱ་ཡིས་ནི་མི་རྟག་པའི་ཁྱབ་པ་ད་རགས་པ་དེ་མཉན་བྱ་སྐད་ཅིག་ཐ་མ་ལ་མི་རྟག་པའི་ཁྱབ་པ་ངེས་པའི་མངོན་སུམ་ཚད་མ་ད་ག་རང་གིས་རྟོགས་འགྲོ་གི་རེད། དེ་མཉན་བྱ་དག་གིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་གྱི་བྱེད་པ་དེ་རྟོགས་པ་རེད་པས་ཟེར་ན། མ་རེད་ཅེ་ན། དེའི་རྗེས་སུ་མཉན་བྱ་ཡིས་སྒྲ་ཡི་མི་མཐུན་འབྲེལ་བ་ཆོས་སུ་ངེས། དེའི་རྗེས་སྒྲ་མི་རྟག་པ་ངེས་པར་བྱེད་ཀྱང་ཟེར་དུས། སྒྲ་མི་རྟག་པ་དེ་ག་རེ་ཡིན་པ། སྒྲ་སྐད་ཅིག་ཐ་མའི་སྟེང་དུ་མི་རྟག་པ། ཧ་གོ་སོང་། མི་རྟག་པ་རགས་པ་དེ། དེ་ངེས་པ་དེ་ཚུལ་གསུམ་བྱེད་པ་དེ་ནི་ངེས་པ་མ་རེད། ཕྲ་ཡི་མི་རྟག་པ་དེ་རྟོགས་པ་ན། ཕྲ་ཡི་མི་རྟག་པ་རྟོགས་པ་ལ་ཚུལ་གསུམ་དགོས་རོ། སྒྲ་ཞིག་མི་རྟག་མཉན་བྱ་ཡིན་རྟགས་དེ་མ་དེ་བཀོད་ཡོད་མ་རེད། དེ་གིས་ནི་ཚུལ་གསུམ་གྲུབ་ཡོད་མ་རེད། ཨ་ནི་སྒྲ་ཡི་མི་རྟག་པ་ག་འདྲ་སེ་རྟོགས་པ། ཅེས་ཕྲ་ཡི་མི་རྟག་པ་རྟོགས་པའི་བློ་ཡོད་མ་རེད། ཅེས་དེ་ག་ནང་བཞིན་ཕྲ་ཡི་མཉན་བྱ་མི་རྟག་པ་རྟོགས་པ། མཉན་བྱ་མི་རྟག་པ་ཕྲ་མོ་དེ་རྟོགས་པའི་བློ་ཡོད་མ་རེད། འོ་དེ་རེད་ད། ཁྱེད་རང་དེ་མེད་པ་ཡིན་སོང་ཙང་དེ་ན་མི་རྟག་པ་རྟོགས་ཟེར་དེ་ད་གི། མཉན་བྱ་སྐད་ཅིག་ཐ་མའི་སྟེང་དུ་མི་རྟག་པ། འོ་ངེས་པའི་མངོན་སུམ་ཚད་མ་ད་ག་རང་གིས་ཕྱོགས་ཆོས་གྲུབ་ཡོང་དུས། སྒྲ་མི་མཐུན་སྒྲ་དང་མཉན་བྱ་མི་མཐུན་གྱི་འབྲེལ་བ་ཤེས་འགྲོ་དུས་ག་རེ་ལབ་སོང་། ད་ག་རང་གིས་སྒྲ་སྐད་ཅིག་ཐ་མའི་སྟེང་དུ་མི་རྟག་པ་རྟོགས་འགྲོ་གི་རེད། དེ་འདྲའི་སྒྲ་སྐད་ཅིག་ཐ་མའི་སྟེང་དུ་མི་རྟག་པ་རྟོགས་པའི་བློ་དེ་ཚུལ་གསུམ་གྱི་བྱེད་པ་དེ་ནི་ངེས་པ་མ་ཡིན་ནོ། ད་དེ་མངོན་སུམ་ལ་སྦྱར་དགོས་ཀྱི་ཡོད་པ། མངོན་སུམ་ལ་སྦྱར་སོང་ན་རྟོགས་བྱ་གི་ཡུལ་མི་རྟག་པ་དེ་ཡང་རགས་པ་ལ་སྦྱར་དགོས་ཀྱི་ཡོད་པ་འོག་ལ་ཁ་གསལ་ཡོང་གི་འདུག་འོ་ན་སྒྲ་མི་རྟག་པ་མངོན་སུམ་ཚད་མས་ཀྱིས་རྟོགས་པར་ཐལ། ད་གིན་དེ་རྟགས་ལ་བརྟེན་ནས་རྟོགས་པ་མ་ཡིན་ལབ་རོ། རྟགས་ལ་བརྟེན་ནས་རྟོགས་པ་མ་ཡིན་ན་རྟོགས་བྱེད་ཀྱི་ཚད་མ་དེ་ག་རེ་ཆགས་འགྲོ་གི་རེད། རང་གི་རྟེན་འབྲེལ་གྱི་རྟགས་ཡང་དག་བརྟེན་རང་གི་གཞལ་བྱ་ཀུན་སྦྱོར་ལ་མི་སླུ་བ་ཆགས་བསྡད་ཡོད་མ་རེད་བ། མ་ཆགས་ན་དེ་འདྲའི་གི་སྒྲ་མི་རྟག་པ་རྟོགས་པའི་ཚད་མ་ཆོས་ཅན། དེ་འདྲ་བ་ལབ་དགོས། ད་དེ་འདྲ་ཡི་སྒྲ་མི་རྟག་པ་རྟོགས་པའི་ཚད་མ་ཆོས་ཅན། མངོན་སུམ་ཚད་མ་མ་ཡིན་པར་ཐལ། ད་མངོན་སུམ་ཚད་མ་ཡིན་པར་ཐལ། རེད་བ། ཡིན་པ་དེ་སྲིད་དུ་ནི་རྟོགས། རྗེས་དཔག་ནི་མ་ཡིན་པས། མ་ཡིན་པར་ཐལ། ཚུལ་གསུམ་གྱི་བྱེད་པ་དེ་ནི་རྟོགས་པ་མ་ཡིན་ལབ་རེད་བ། རྟགས་ཟེར་ད་ག་རང་ད་དེ་རེད་དེ། ད་རང་ལུགས་ལན་ག་རེ་བརྒྱབ་སོང་། མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་མངོན་སུམ་དང་དེ། ད་སིལ་བུ་རེད་ཚར་སོང་བ། མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་པའི་མངོན་སུམ་དང་། མངོན་སུམ་དེ་ག་རེ་བཞག་མཉན་བྱ་སྐད་ཅིག་ཐ་མ་ལ་མི་རྟག་པའི་ཁྱབ་པ་ངེས་པའི་མངོན་སུམ་དང་། དེ་འདྲའི་མངོན་སུམ་ཚད་མ་ད་ག་རང་གིས་སྒྲ་དང་མཉན་བྱ་གཉིས་མི་མཐུན་གྱི་འབྲེལ་བ་ངེས་ཡོང་དུས། ད་ག་རང་གིས་སྒྲ་མི་རྟག་པ། སྒྲ་སྐད་ཅིག་ཐ་མའི་སྟེང་དུ་མི་རྟག་པ་མངོན་སུམ་གྱིས་རྟོགས་ནི་རེད། དེ་འདྲའི་སྒྲ་སྐད་ཅིག་ཐ་མའི་སྟེང་དུ་མི་རྟག་པ་རྟོགས་པའི་བློ་རྟོགས་ཡོང་དུས་ཚུལ་གསུམ་གྱི་བྱེད་པ་དེ་རྟོགས་པ་མ་རེད། མ་ཡིན་ཏེ་མངོན་སུམ་གྱིས་རྟོགས་པ་ཡིན་པའི་ཕྱིར། མཁྱེན་སོང་། འོ་དེ་ལ་རྟོགས་བྱ་དེ་ལ་ག་རེ་སྦྱར་དགོས་འདུག་རགས་པའི་མི་རྟག་པ། རྟོགས་བྱེད་ཀྱི་ཚད་མ་དེ་ཡང་ག་རེ་ལ་སྦྱར་སོང་། མངོན་སུམ་ཚད་མ། འོ་ད་ལན་དུ་འགྲོ་གི་ཡོད། བྱས་ན་དེ་འདྲ་ཡིན་སོང་ཙང་ད་མར་སྡོམ་བརྒྱབ་ནས་བཤད་ཡོང་དུས་ཕྲ་ཡི་མི་རྟག་པ་རྟགས་ལ་བརྟེན་ནས་རྟོགས་ཀྱང་རགས་པའི་མི་རྟག་པ་མངོན་སུམ་གྱིས་གྲུབ་པ་མི་འགལ་ལོ། མཁྱེན་སོང་། འོ་ད་དེ་བྱས། ད་འདི་ལ་ཡང་། བྱས་ཙང་འདི་ཡ་ལས་གལ་ཆེ་ཤོས་ཀྱི་ལ་འདི་གི་ཐེ་རང་སེ་ཞིག་མ་གཞུང་གི་རྩོད་ལན་འགྲོ་སྟངས་དེ་མ་ཡག་པོ་ཅིག་མགོ་ཚོས་དགོས་འདུག་བ། ད་གཞི་ནས་རྟགས་གསལ་བཏང་ཡ་རེད་ད། ད་ད་ལྟ་ང་ཚོ་འདི་ག་དུ་ལ་མི་རྟག་པ་རྟོགས་པའི་ཚེ། ཨ་ནི་མི་རྟག་པའི་མཚན་ཉིད་དུ་གྱུར་པའི་ཨ་ནི་ག་རེ་ཟེར་སོང་། སྐད་ཅིག་མ་རྟོགས་པའི་ཚེ། ཨ་ནི་ག་རེ་ལ་བཞག་གི་རེད། འོ་དེ། བྱས་ཙང་མི་རྟག་པ་ཟེར་དུས་ག་ལ་ཡ། རྟོགས་ཚུལ་ག་འདྲ་ཅིག་ལ་བཞག་གི་རེད། ད་འདི་ག་དུ་ཡིན་གཅིག་མིན་གཅིག་ལུང་དེ། ག་རེ་ཟེར་དགོས་རེད་དེ། རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་རབ་བྱེད་བདུན་པ། སྐྱེ་གནས་འཇིག་གསུམ་ལ་བརྟག་པ་དེ་ག་དུ་ལ་ཡ། ངེས་པར་དུ་དེ་བློ་ལ་ཟིན་དགོས་རེད། འདི་གལ་ཆེན་པོ་ཞེ་དྲག་རེད། དེ་ནས་ཡང་ནི་པཎ་ཆེན་བསོད་ནམས་གྲགས་པ་གི་ཨ་ནི་དགོངས་པ་རབ་གསལ་ཡོད་རེད་བ། འོ་དེ་བྱས་དེ་ནས་དེ་འོག་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད་ང་ཚོ་དེ། རྣམ་བཤད་ཐེ་རང་སེ་ཞིག་ཟླ་འོད་ཁ་ཐོར་བ། བདག་ཡིད་ཁ་ཐོག་ལ་ཡང་རང་གྲུབ་པའི་དུས་ལས་དུས་གཉིས་པར་མི་འདོད་པ་ནི། ཚིགས་བཅད་ལ་ཚོགས་པ་ཡིན་ན་རང་གྲུབ་དུས་དེ་ཡུད་ཙམ་30གི་ཡུན་ཚད་ལ་འཇོག་དགོས་རེད། དུས་ཀྱི་ཐུང་བ་མཐར་ཐུག་པ་ལ་ཚོགས་པ་ཡིན་ན་ཁྱིམ་པ་གཅིག་གི་དུས་ལ་བཞག་དགོས་རེད་ཅེ་ན། འོ་དེ་ཡིན་སོང་ཙང་བསྒྲུབ་བྱ་ཆོས་ཀྱི་ལྡོག་པ་གཅིག་པོ་དེ་ཉིད་ལབ་ཡོད་བ། གཞི་རགས་པར་སྦྱར་ན་ག་རེ་ཆགས་འགྲོ་གི་རེད། འོ་དེ། གཞི་ཕྲ་བ་དང་སྦྱར་ན་འོ་དེ་གསུང་སྟངས་ལ་བལྟས་ནས་ཡར་སྒྲིག་དགོས་རེད་ད། བྱས་ཙང་འདི་སྐབས་དུ་ལ་ངས་ད་ལྟ་རྩ་ཤེ་ཊཱིཀ་ཆེན་རགས་བཤད་སྟོན་པ་ད་རྩ་ཤེ་མ་བྱེད་ཀྱི་ཡིན་ན་ཤོག་གྲངས་268ནང་ལ་འདུག་ཨ། འདིར་རྒྱུན་དང་སྐད་ཅིག་མ་གང་ཡང་རང་གྲུབ་པའི་དུས་ལས་དུས་གཉིས་པོར་གནས་པ་ནི་ཐ་སྙད་དུ་མེད་པ་དེ་བསྡད་ཀྱི་མ་རེད་བ། རང་གྲུབ་པའི་དུས་ལས་དུས་གཉིས་པ་གནས་སོང་ན་ཁོ་རྟག་པ་ཆགས་འགྲོ་གི་རེད་བ། དེ་མི་རྟག་པ་ལ་དེ་མེད་པ་བྱས། རྒྱུན་དང་སྐད་ཅིག་མ་ལ་དེ་མེད་པ་བྱས། ད་འོ་ན་མི་རྟག་པ་མཚན་ཉིད་དུ་ཚོགས་པའི་སྐད་ཅིག་མ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། རང་གྲུབ་པའི་དུས་ལས་དུས་གཉིས་པོར་མི་སྡོད་པ་ཡིན་གྱི། ཡུད་ཙམ་ཞིག་ལ་མི་སྡོད་པ་ནི་སྐད་ཅིག་མ་ཡི་དོན་མ་ཡིན་ནོ། འོ་ན་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་ཟེར་ཡ་བྱས་ན། ཡུད་ཙམ་གྱི་ཞིག་ལ་མི་སྡོད་པ་ལ་བཞག་གི་མ་རེད། འོ་ན་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། དཔེར་ན་ལོ་ལ་སྦྱར་བ་ཡིན་ན། ལོ་རྫོགས་པ་ལ་ཡང་ཟླ་བ་12རྫོགས་དགོས་ཤིང་། དེའི་འོག་ཏུ་ལོ་དེ་མི་གནས་པས། རྒྱུན་ཐམས་ཅད་ཀྱི་རང་གྲུབ་པའི་དུས་ལས་དུས་གཉིས་པོར་མི་སྡོད་པ་སྐད་ཅིག་མ་ཡིན་ནོ་གསུང་གི་འདུག་དེ་བྱས་པ་ཡིན་ན་འོ་ན་ལོ་སྐད་ཅིག་མར་ཆོས་ཅན། རེད་བ། ལོ་སྐད་ཅིག་མར་ཆོས་ཅན་ཡ། སོ་སོ་སྐྱེ་བོ་མངོན་སུམ་གྱིས་རྟོགས་པ་དང་། རྟོགས་ཚར་སོང་། ལོ་སྐད་ཅིག་མ་བཞག་ཡོང་དུས་ལོ་དེ་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་ཟེར་ཏེ་ལོ་ཁོ་རང་གི་ཡུན་ཚད་དེ་ཟླ་བ་12ཡོད་རེད། དཔེར་ན། ད་ད་ལོ་ཕྱི་ལོ་2022ཀྱི་ལོ་ལ་འགོ་བཙུགས་ཚར་བ། དེ་ལ་བསམ་བཏང་པ་ཡིན་ན་ཕྱི་ལོ་2022ཀྱི་ལོ་དེ། ཕྱི་ཟླ་དང་པོའི་གི་ཚེས་པ་1ནས་བཟུང་ནས་འགོ་བཙུགས་པ་རེད། བཙུགས་ནས་ཕྱི་ལོ་2022ཀྱི་སྤྱི་ཟླ་12པའི་གི་ཏ་རིག་30། 31ཡོད་རེད་པས། དེ་རྫོགས་པ་དང་། 2023གྱི་སྤྱི་ཟླ་དང་པོའི་ཏ་རིག་1ཤར་བ་དང་། ཨ་ནི། 2022ཀྱི་ལོ་དེ་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་དེ་བཞག་པ་རེད། དེ་མི་སྡོད་པ་དེ་རགས་པ་རེད། དེ་ཡིན་དུས་དེ་སྐད་ཅིག་མ་དེ་སྦྱར་བ་ཡིན་ན་མི་རྟག་པ་མཚན་ཉིད་དུ་བྱས་པའི་སྐད་ཅིག་མ་དེ་རགས་པ་ཡིན་པའི་ཕྱིར། སོ་སོ་སྐྱེ་བོའི་མངོན་སུམ་གྱིས་རྟོགས་པའི་ཕྱིར། རྟོགས་སོང་ན། ཨ་ནི། སྐད་ཅིག་མར་ཆོས་ཅན་ལྐོག་གྱུར་མ་ཡིན་པར་ཐལ། རྟགས་གསལ་གཉིས་པ་དེ་གཏོང་དགོས། སྐད་ཅིག་མ་ཆོས་ཅན་ལྐོག་གྱུར་མ་ཡིན་པར་ཐལ། མ་ཡིན་པར་ཐལ། མངོན་གྱུར་ཡིན་པའི་ཕྱིར། ལོ་སྐད་ཅིག་མ་ལ་བྱེད་ཀྱི་ཡིན་ན་ཡུད་ཙམ་ཟླ་བ་12ཡུན་ཚད་ཡོད་རེད། ཉི་མ་གཅིག་ལ་བྱེད་པ་ཡིན་ན་ཡུད་ཙམ་30གི་ཡུན་ཚད་ཡོད་རེད། དེ་ན་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་ཟེར་དུས། བུམ་པ་ཞིག་པ་དེ་ལ་སྦྱར་དགོས་བྱེད་ཀྱི་འདུག་རེད་བ། མེ་འདྲ་བྱས་ནས་མེ་སྐྱེས་པ་ནས་བཟུང་སྟེ་མེ་མ་ཞིག་བར་དུ་བཞག་དགོས་བྱེད་ཀྱི་འདུག་ཨ་ནི་མེ་སྐད་ཅིག་མ་དེ་ག་རེ་ཆགས་སོང་། ཚ་ཞིང་བསིལ་བའི་མེ་ལ་བྱེད་ཀྱི་ཡིན་ནའི་འདྲ། སྨྲ་ཤེས་དོན་གོའི་མེ་ལ་བྱེད་ཀྱི་ཡིན་ནའི་འདྲ། རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་དེ་ཁོ་ཞིག་པ་དེ་ག་ལ་བཞག་དགོས་འདུག་བཞག་དགོས་དེ་སྐད་ཅིག་མ་དེ་མངོན་གྱུར་མངོན་སུམ་རྟོགས་ཐུབ་པའི་ཕྱིར། དེ་ཚོ་ལ་སྐད་ཅིག་མ་དེ་ལྐོག་གྱུར་མ་ཡིན་པར་ཐལ། རྟགས་གསལ་དེ་གཏོང་ཡོང་གི་རེད། ལྐོག་གྱུར་མ་ཡིན་ཟེར་རྩ་ཤེ་ཊཱིཀ་ཆེན་ན་ལྐོག་གྱུར་ཡིན་པའི་བཟོ་འདྲ་ཅིག་གསུངས་ཡོང་གི་རེད། རྩ་ཤེ་ཊཱིཀ་ཆེན་རབ་བྱེད་དང་པོ་ཁ་ཐོག་ལ་ཡ། དེ་ཡང་ཡོད་པ་མངོན་གྱུར་ཡིན་ཡང་རང་བཞིན་མེད་པ་ལྐོག་གྱུར་ཡིན་ཀྱང་ཟེར། རང་བཞིན་མེད་པ་དེ་ལྐོག་གྱུར་རེད། ད་རང་བཞིན་མེད་པ་ཡོད་པ་དེ་མངོན་གྱུར་རེད་ཟེར་བ་དེ། དེ་ཚད་མས་གྲུབ་པ་ལ་རང་བཞིན་མེད་པ་ཡོད་པ་མངོན་གྱུར་ཡིན་ཏེ། དཔེར་ན་ད། དོན་དེ་སྦྱར་ནས་དཔེ་ག་རེ་ལ་སྦྱར་ཡོད་ཟེར་ན། དཔེར་ན་སྐད་ཅིག་མ་ལྐོག་གྱུར་ཡིན་པས། འོ་དེ། རང་བཞིན་མེད་པ་ལྐོག་གྱུར་ཡིན་པ་ནང་བཞིན་སྐད་ཅིག་མ་ལྐོག་གྱུར་ཡིན་པས། སྒྲ་དང་སྔོན་པོ་མངོན་གྱུར་ཡིན། དེ་ཉིད་སྐད་ཅིག་མ་ལྐོག་གྱུར་ཡིན་པ་བཞིན་ནོ། སྒྲ་དང་སྔོན་པོ་དེ་ཡོད་པ་ལ་སྦྱར། རང་བཞིན་མེད་པ་ཡོད་པ་ལ་སྦྱར། དེ་མངོན་གྱུར་རོ། ཡིན་ནའི་སྒྲ་དང་སྔོན་པོ་རང་སྐད་ཅིག་མ་དེ་ལྐོག་གྱུར་རོ། བྱས་ན་སྒྲ་དང་སྔོན་པོ་སྐད་ཅིག་མ་ཡང་ལྐོག་གྱུར་རེད། སྐད་ཅིག་མ་ཡང་ལྐོག་གྱུར་ལབ་འདུག་དེ་ཡིན་ན་དེ་གའི་སོ་སོ་སྐྱེ་བོའི་མངོན་སུམ་གྱིས་མ་རྟོགས་པ་དང་། རྟོགས་པ་དང་སྒྲ་དང་སྔོན་པོ་དེ་རང་གྲུབ་པའི་དུས་ལས་དུས་གཉིས་པ་མི་སྡོད་པ་དེ། ཨ་ནི་རྦད་དེ་དུས་རིང་པོ་ཡོད་པའི་ཕྱིར། བྱས་ན་དེ་མངོན་སུམ་གྱིས་རྟོགས་ཐུབ་པའི་ཕྱིར། ད་ཚེ་དེ་གཏོང་ཡོང་གི་རེད། ཤེས་སོང་། བྱས་ན་མི། ཆོས་གྲངས་ག་ཚད་ལ་60ཐམ་པར་གཅིག་བྱས། དེ་ནས་268གཉིས་བྱས། ད་ལྟ་རྩ་ཤེ་ཊཱིཀ་ཆེན་རྩ་ཤེར་མ། ཝཱ་ར་ཎ་སི་གི་པར་མ་དེ་རེད། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོ་དེ་གར་བཏང་དེ་རེད། བྱས་ན་ད་མི་རྟག་པ་ཟེར་དེ་ག་འདྲ་ཅིག་ལ་བཞག་དགོས་རེད། ད་འོ་ན་མི་རྟག་པ་རྟོགས་ག་འདྲ་ཅིག་བཞག་དགོས་རེད། ཤེས་སོང་། མི་རྟག་པ་ཟེར་དུས་ང་ཚོ་ཡ་གི་རང་བཞིན་གྱི་རྟགས་ཡང་དག་ག་དུ་བཤད་ཡིན་དུས། རང་བཞིན་ཡོད་ཙང་དེ་རང་ག་འབྲེལ་བ་ཅན་གྱི་ངོ་བོ་ཡང་ཟེར་དུས། དཔེར་ན་བུམ་པ་འདྲ་བྱས་ནས་སྒྲ་འདྲ་བྱས་ནས་རང་ཉིད་གྲུབ་ཙང་ནས། གྲུབ་པའི་རྒྱུ་དེ་ག་རང་ལ་ཡང་ཁོ་འཇིག་པའི་རྒྱུ། ཁོ་སྤྱི་ཙམ་ནས་ཁོ་འཇིག་པའི་བདག་ཉིད་ཅེས་སོང་། རང་གྲུབ་པའི་དུས་ལ་དུས་གཉིས་པ་མི་སྡོད་པ་ཟེར་དེ་འདྲ་མ་ཡིན་པ་བྱས། དེ་སྐད་ཅིག་མ་བྱ་ས་སོང་། འོ་ན་མི་རྟག་པ་ཟེར་དུས་འཇིག་པ། འཇིག་པ་ཟེར་དུས་རང་གྲུབ་ཙམ་ནས་འཇིག་པའི་བདག་ཉིད་དུ་གནས་པ། རང་ཆས་སུ་ལབ་ཡོད་ར། རང་ཆས་སུ་ཆོས་སུ་འབྲེལ་བ་ཡིན་ན་དེ་རང་ཉིད་གྲུབ་ཙམ་ནས་ ཁོ་གྲུབ་ཙང་དེ་ག་རང་ལ་ཡང་འཇིག་པའི་བདག་ཉིད་ལ་གྲུབ་ཚར་རོ། ཨོ་དེ་མི་རྟག་པ་ཕྲ་མོ་རྟོགས་ཚུལ་དེ་རེད། ཅེས་དེ་ལབ་ཡོང་དུས་སྒྲུབ་པའི་རྣམ་པ་རེད་འདུག་བ། དེ་ལྟར་མི་རྟག་པ་ལ་ཡང་དགག་པའི་རྣམ་ཅན་བཞག་མཁན་གཅིག་ཡོང་གི་འདུག་བ། མཁས་པ་ཁ་ཤས་དགག་པ་ལ་སྦྱར་ཡོད། ད་ཡིག་ཆ་གཞི་བཟུང་བྱས་ན་སྒྲུབ་པ་ཡིན་ལ་ཡོད། བྱས་ན་སྒྲུབ་པ་བཞག་སོང་ན་རང་ཉིད་གྲུབ་ཙམ་སྤྱི་ཙམ་ནས་འཇིག་པའི་བདག་ཉིད་གནས་པ་དེ་སྒྲུབ་པ་རེད། ཏག་ཏག་རེད་ཀྱི་འདུག་ད་རང་གྲུབ་པའི་དུས་ལ་དུས་གཉིས་པ་མི་སྡོད་པ་ལབ་སོང་ན། ཨ་ནི་ག་རེ་ཆགས་འགྲོ་གི་འདུག་དགག་པ་ཆགས་འགྲོ་གི་འདུག་ད་ཡང་དག་ས་གཏོང་དགོས། མི་རྟག་པའི་མཚན་ཉིད་དུ་གྱུར་པའི་སྐད་ཅིག་མ་ནི་དགག་པ་ཆགས་འགྲོ་གི་འདུག་མི་རྟག་པ་སྒྲུབ་པ་ཆགས་བཞག་དགོས། དེ་ཡིན་ན་མཚན་མཚོན་ལ། ཨ་ནི་སྒྲུབ་པ་ཡིན་ན་ཡིན་མཉམ་དགག་པ་ཡིན་ན་དགག་མཉམ་དགོས་པའི་ཕྱིར། འོ་ཨ་ད། པེ་ཅིང་གི་བདེན་གཉིས་ཐག་ཆོད་ག་དུ་ཡོད་རེད་བ། ཨོ་དེ་ཚོ་ཡ། དུ་ཟིན་རྩོད་པ་རྩོད་ཡ་འདུག་བ། བྱས་ཙང་མདོར་བསྡུ་ན་མི་རྟག་པ་རྟོགས་ཡ་དང་། མི་རྟག་པ་མཚན་ཉིད་དུ་གྱུར་པའི་སྐད་ཅིག་མ་རྟོགས་ཡ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཡང་འདི་ཁ་ཐོག་ལ་དགོངས་པ་རབ་གསལ་ཁ་ཐོག་ལ་དགོངས་པ་རབ་གསལ་ལེའུ་དང་པོ་ཁ་ཐོག་ལ་ག་ལ་ཡོད་རེད། རང་གྲུབ་པའི་དུས་ལས་དུས་གཉིས་པ། ཨ་ནི་ཡ། མི་སྡོད་པ་རྟོགས་ན། ཨ་ནི་ག་རེ་རྟོགས་དགོས་ཟེར་ཡོད། མི་རྟག་པ་རྟོགས་དགོས་གསུངས་ཡོད། དགོངས་པ་རབ་གསལ་ཤོག་གྲངས་31་ནས་ཡོང་གི་འདུག་ཨ་འདི། མི་འཇིག་པའི་ཆོས་རྟག་པའི་མཚན་ཉིད་མ་ཡིན་པའི་ཕྱིར་ཏེ། འཇིག་པ་མི་རྟག་པའི་མཚན་ཉིད་མ་ཡིན་པའི་ཕྱིར་ཏེ། སྒྲ་འཇིག་པ་ཚད་མས་གྲུབ་པའི་གང་ཟག་ཡིན་ན། སྒྲ་མི་རྟག་པ་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པའི་ཕྱིར་ཏེ། དེ་ཡིན་ན། སྒྲ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་ཞིག་པ་ཚད་མས་གྲུབ་པའི་གང་ཟག་ཡིན་དགོས་ཕྱིར་ན། སྒྲ་རང་གྲུབ་དུས་སྐད་ཅིག་གཉིས་པར་ཞིག་པ་ཟེར་དུས་ཁོ་མེད་པ་རེད་བ། དེ་ལབ་སོང་ན། ཨ་ནི། ག་རེ་རེད། ཨོ་སྐད་ཅིག་མ་མི་རྟག་པ་མཚན་ཉིད་གྲུབ་པའི་སྐད་ཅིག་མ་རྟོགས་ཚུལ་རེད་མ་གཏོགས་མི་རྟག་པ་རྟོགས་ཚུལ་མ་རེད་བ། བྱས་ཙང་དེ་ཡིན་ན་ལབ་ན་འདི་སྒྲ་མི་རྟག་པ་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པའི་ཕྱིར། དེ་ཡིན་ན་ཟེར་ན་ཆད་དོ། སྒྲ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་ཞིག་པ་ཚད་མས་གྲུབ་པའི་གང་ཟག་ཡིན་ན། སྒྲ་མི་རྟག་པ་ཚད་མས་གྲུབ་པའི་གང་ཟག་ཡིན་དགོས་པའི་ཕྱིར་ལབ་དོ། དེ་སྒྲ་རང་གྲུབ་དུས་ཀྱི་ག་